This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2685་རབ་གནས་ས་ཁྱི་ལོ་བོད་ཟླ་3་པའི་ཚེས་26་དང་། སྤྱི་ལོ་2018་ལོའི་སྤྱི་ཟླ་5་པའི་ཚེས་11་རེས་གཟའ་པ་སངས་རེད། གཞུག་ནས་ངས་རླུང་འཕྲིན་གསན་མཁན་རྣམས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བྱ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་བཞུགས་སྒར་རྡ་རམ་ས་ལར་གཟིགས་སྐོར་དུ་ཕེབས་པའི་ཡོ་རོབ་གྲོས་ཚོགས་ཀྱི་འཐུས་མིའི་སྐུ་ཚབ་ཚོགས་ཆུང་གིས་གསར་འགོད་ལྷན་ཚོགས་སྐབས་སུ། ང་ཚོའི་ངོས་ནས་རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ཐོག་དྲག་གནོན་བྱེད་པར་ངོ་རྒོལ་ཡོད་ཅེས་གསུངས་ཡོད་པའི་གནས་ཚུལ་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ནས་བཏང་བའི་གནས་ཚུལ་ཞིག་དང་། ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ནས་བོད་ཀྱི་རིག་གཞུང་དང་སྐད་ཡིག་ཁོར་ཡུག་སྲུང་སྐྱོབ། དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་སྐོར་སོགས་གསལ་བསྒྲགས་སྤེལ་བའི་གནས་ཚུལ་ཟིག་ཡོད། ད་མཐའ་མ་དེར་རྩོམ་པ་པོ་འོད་ཟེར་ལགས་ཀྱིས་བྲིས་པའི་གསར་བརྗེ་ཞེས་པའི་དེབ་ཀྱི་རྗེས་སུ་ཐོན་པའི་བོད་ཀྱི་རིག་གནས་གསར་བརྗེའི་པར་རིས་དང་ཡིག་ཐོག་ཟིན་ཐོ་ཞེས་པའི་ཚན་པ་ལྔ་བ་དང་བཅས། དེ་རིང་གི་ལས་རིམ་ཁག་གསན་རོགས་གནང་། གསན་མཁན་རྣམ་པ་ཚོ། ང་སྟག་ལྷ་རྒྱལ་ཡིན། གཞུག་ནས་ངས་དེ་རིང་གི་གསར་འགྱུར་ཁག་ཅིག་བཤད་ཀྱིས། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱིས་རྒྱ་བལ་གཉིས་སུ་ཡོད་པའི་བཙན་བྱོལ་བོད་མིའི་ལག་ཤེས་སྦྱོང་བརྡར་ཚོགས་འདུ་ཐེངས་དང་པོ་དེ་ཚོགས་ཡོད་པ་རེད། དེ་ཡང་འདི་ག་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་རྡ་ས་ནས་བཏང་བའི་གནས་ཚུལ་ནང་། ཟླ་5་པའི་ཚེས་11་ཉིན་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱིས་རྒྱ་བལ་གཉིས་ནང་ཡོད་པའི་བཙན་བྱོལ་བོད་མིའི་ལག་ཤེས་སྦྱོང་བརྡར་ཁང་ཁག་གི་ཚོགས་འདུ་ཐེངས་དང་པོ་དེ་ཚོགས་ཡོད་པ་དང་། ཚོགས་འདུའི་སྟེང་ནང་སྲིད་བཀའ་བློན་འཁོར་ལ་ཚང་བསོད་ནམས་སྟོབས་རྒྱལ་མཆོག་གིས། མི་རིགས་ཤིག་ལ་ཤེས་ཡོན་སློབ་སྦྱོང་དང་སྙིང་སྟོབས་ཡོད་ན། དཀའ་ངལ་ཚང་མ་ལས་རྣམ་པར་རྒྱལ་ཐུབ་རྒྱུ་དང་། ཨི་ཟི་རལ་གྱི་ཇུའུ་མི་རིགས་ཀྱི་སྙིང་སྟོབས་དང་ལྷག་བསམ་ལ་དཔེ་ལྟ་དང་སློབ་སྦྱོང་བྱེད་དགོས་ཞེས་ཁོང་གིས། ཨི་སི་རལ་རང་ནང་ལ་ཕལ་ཆེར་ད་འབུམ་ས་ཡ་དྲུག་བདུན་ཞིག་རང་ནང་མ་བྱུང་། ས་ཡ་དྲུག་བདུན་ད་འཛམ་བུ་གླིང་ནང་ཁ་གྲམ་བྱས་བསྡད་ཡོད་རེད། ཉིན་གཉིས་རིང་གི་ཚོགས་འདུའི་སྐབས་གཙོ་བོ་མཉམ་ལས་བྱེད་ཕྱོགས་དང་། གོང་རིམ་ནས་སྲིད་ཇུས་གཏན་འབེབས་དང་ལམ་སྟོན་གནང་ཕྱོགས། རང་ཁ་རང་གསོ་ཡོང་ཐབས། ས་གནས་སོ་སོ་ནས་རྒྱུན་ཚུགས་ཐབས་སོགས་ཀྱི་ཐད་ལ་བགྲོ་གླེང་བྱེད་རྒྱུ་ཡིན་པ་རེད། ཐེངས་འདིའི་ཉིན་གཉིས་རིང་གི་ཚོགས་འདུའི་ཐོག་རྒྱ་གར་དང་བལ་ཡུལ་ནས་བཙན་བྱོལ་བོད་མིའི་ལག་ཤེས་སྦྱོང་བརྡར་ཁང་11་ནས་མི་18་མཉམ་ཞུགས་གནང་ཡོད་པ་རེད། ཧོང་ཀོང་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་24་ཞི་ཅིན་ཕིན་ལ་མཉམ་འབྲེལ་ཕྱག་ཡིག་ཅིག་ཕུལ་ནས། ལྕམ་ལིའུ་ཞ་གློད་གྲོལ་གཏོང་དགོས་པའི་རེ་འདུན་བཏོན་འདུག་དེ་ཡང་རེས་གཟའ་ལྷག་པའི་ཉིན་ཧོང་ཀོང་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་24་ཡིས་མཉམ་འབྲེལ་ཕྱག་ཡིག་ཅིག་ཕུལ་ནས། ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་འདས་པོ་ལིའུ་ཞའོ་པོ་ཡི་སྐུ་ཟླ་ལྕམ་ལིའུ་ཞ་ཡི་འགྲོ་འདུག་སྤྱོད་གསུམ་དང་ཆ་འཕྲིན་ལ་ལྟ་རྟོག་རིགས་མཚམས་བཞག་ནས། ཁོང་མོར་འགྲོ་འདུག་གི་རང་དབང་སྤྲོད་དགོས་ཞེས་འབོད་སྐུལ་བྱས་ནས། གལ་ཏེ་དེ་ལྟར་མ་གནང་ཚེ། ལྕམ་ལིའུ་ཞ་ཡི་བློ་བག་བརྟན་པོ་མིན་པས། གཅིག་བྱས་ན་རང་སྲོག་རང་གཅོད་ཀྱི་དོན་རྐྱེན་བྱུང་མི་སྲིད་པ་མིན་ཞེས་ཕྱག་ཡིག་ཏུ་བཀོད་འདུག་ཞི་ཅིན་ཕིན་ལ་ཕྱག་ཡིག་ཕུལ་བའི་འཐུས་མིའི་གྲས་སྐུ་ཞབས་གོ་ཇ་ཆི་ཡིས། ཉེ་ལམ་ཕྱིར་ཐོན་པའི་བརྙན་ཐུང་ཞིག་ཏུ། ལྕམ་ལིའུ་ཞ་ངུ་ཞོར་དུ། གལ་ཏེ་རྒྱ་ནག་ནས་ཐོན་མ་ཐུབ་ཚེ་འཆི་རྒྱུ་ཡིན་ཚུལ་བརྗོད་འདུག་ཡིན་ན་ཡང་རྒྱ་ནག་གཞུང་གིས་མུ་མཐུད་ནས་ཁོང་མོར་ལྟ་སྐུལ་ནན་མོ་བྱས་ཡོད་པས། མི་རྣམ་པའི་སེམས་ཁུར་བསླངས་ཡོད་ཅེས་བརྗོད་འདུག་དེ་མིན་ཡང་ཁོང་གིས། རྒྱ་ནག་ནུས་མེད་ཡིག་ཟ་མ་ཞིག་ལ་དེ་འདྲའི་འཇིགས་སྣང་སྐྱེས་ནས། ཉིན་མཚན་དུས་དྲུག་ལ་ལྟ་རྟོག་བྱེད་དགོས་པའི་དགོས་པ་ཞིག་མཐོང་མ་སོང་། ཞི་ཅིན་ཕིང་གིས་ལྕམ་ལིའུ་ཞ་ལ་རང་དབང་སྤྲོད་རྒྱུའི་རེ་བ་ཡོད་ཅེས་བརྗོད་འདུག་གལ་ཏེ་ཁོང་མོ་བརྩེ་དུང་སྤུ་ཙམ་ཡང་མེད་པའི་རྒྱལ་ཁབ་དེ་དང་ཁ་བྲལ་འདོད་ཡོད་ན། ཡུལ་གྲུ་གཞན་དུ་ཕྱིན་ནས་འཚོ་བ་རོལ་རྒྱུའི་ཐོབ་ཐང་ཁོང་མོར་ཡོད་ངེས་ཡིན། དེ་ནི་ཧོང་ཀོང་བ་ཚང་མ་དང་རྒྱ་ནག་བ་ཚང་མའི་རེ་བ་ཡིན། ཞི་ཅིན་ཕིང་གིས་རང་གི་རྒྱལ་ཁབ་དང་མི་རིགས་ཀྱི་ཆེ་མཐོང་གི་ཆེད་དུ་ཡང་དག་པའི་ལས་ཅིག་བསྒྲུབས་ཡོད་པར་བསམ་ཞེས་སོགས་གསར་འགོད་པར་བཤད་ཡོད་པ་རེད། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་རུ་བིའོ་མཆོག་གིས་འཁོན་འཛིན་སློབ་གླིང་བཙུགས་ཡོད་པའི་ཨ་རིའི་ཧྥི་ལོ་རི་ཌའི་སློབ་གླིང་གསུམ་ལ་ཕྱག་ཡིག་ཅིག་ཕུལ་ནས། སློབ་གླིང་དེ་དག་གིས་89་ལོའི་6/4་དོན་རྐྱེན་དང་བོད་དོན། ཐེ་ཝན་གྱི་གནད་དོན། དེ་བཞིན་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་དུ་བཏང་བའི་ལོ་རྒྱུས་ཡོངས་གྲགས་བགྲོ་གླེང་བྱེད་དགོས་པའི་དགོས་འདུན་བཏོན་འདུག་ད་ལོའི་ཕྱི་ཟླ་2་པའི་ཚེས་5་ཉིན། ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་རུ་བིའོ་མཆོག་གིས་ཁོང་གི་གདམ་ཁུལ་ཨ་རིའི་ཧྥི་ལོ་རི་ཌའི་སློབ་གྲྭ་ཆེ་འབྲིང་བཞི་ལ་ཕྱག་ཡིག་ཅིག་ཕུལ་ནས། རྒྱ་ནག་གཞུང་གི་རྒྱབ་ལྗོངས་ཡོད་པའི་འཁོན་འཛིན་སློབ་གླིང་གི་སྒོ་རྒྱག་རྒྱུའི་རེ་བ་བཏོན་ཡོད་པ་དང་། སྐབས་དེར་ཁོང་གིས་ཕྱག་ཡིག་ནང་མི་རྣམ་པས་རྒྱ་ནག་གཞུང་གིས་འཁོན་འཛིན་སློབ་གླིང་ཟེར་བ་དང་གཡོ་ཐབས་གཞན་ལ་བརྟེན་ནས། ཕྱི་རྒྱལ་གྱི་རིག་གཞུང་སྡེ་ཁག་གིས་རྒྱ་ནག་གི་ལོ་རྒྱུས་དང་ད་ལྟའི་སྲིད་ཇུས་ལ་སྐྱོན་བརྗོད་རང་བཞིན་གྱི་བསམ་གཞིག་ལ་ཤུགས་རྐྱེན་ཐེབས་ཐབས་བྱས་དང་བྱེད་ཀྱིན་ཡོད་ཅེས་བཀོད་ཡོད་པ་རེད། དེའི་རྗེས་སུ་བྱང་ཧྥ་ལོ་རི་ཏའི་སློབ་ཆེན་གྱིས་ཁོ་ཚོའི་སློབ་གླིང་གི་སྒོ་རྒྱག་རྒྱུའི་འཆར་གཞི་ཡོད་ལུགས་བརྗོད་ཡོད་པ་རེད། ཡིན་ན་ཡང་ཧྥ་ལོ་རི་ཏ་མངའ་སྡེའི་མི་ཡ་མིའི་སློབ་གླིང་དང་བྱང་ཧྥ་ལོ་རི་ཏ་སློབ་ཆེན། ལྷོ་ཧྥ་ལོ་རི་ཏ་སློབ་ཆེན་བཅས་ཀྱིས་ད་དུང་ཡང་ཁོ་ཚོའི་སློབ་གླིང་སྒོ་བརྒྱབ་མེད་སྟབས། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་རུ་པིའོ་མཆོག་གིས་ཟླ་5་པའི་ཚེས་8་ཉིན་ཡང་བསྐྱར་ཕྱག་ཡིག་ཅིག་ཕུལ་ཡོད་པ་དང་། ཕྱག་ཡིག་ནང་རྒྱལ་ཁབ་བདེ་འཇགས་ཀྱི་གནད་དོན་ལས་གཞན། དུས་དང་རྣམ་པ་ཀུན་ཏུ་ཁོ་ཚོའི་སློབ་གླིང་ནི་རིག་གཞུང་རང་དབང་གི་སྡིགས་སྐུལ་ཞིག་ཡིན་ཞིང་། 89ལོའི་6.4་དོན་རྐྱེན་དང་བོད་དོན། ཐེ་ཝན་གྱི་གནད་དོན་ནི་ཁོ་ཚོའི་སློབ་གླིང་དུ་གླེང་ཆོག་གི་མེད་པས། དེ་ནི་རིག་གཞུང་རང་དབང་ཡོད་པའི་ཡུལ་གྲུ་ཞིག་ལ་མ་རུང་བའི་ལས་ཡིན་ཞེས་བཀོད་འདུག། དེ་སྔ་སྐུ་ཞབས་རུ་པིའོ་མཆོག་གིས་ཁོ་ཚོའི་སློབ་གླིང་སོགས་སྒྲིག་འཛུགས་རིགས་ཕྱི་རྒྱལ་གྱི་སྐུ་ཚབ་པར་ཐོ་འགོད་དགོས་པའི་དགོས་འདུན་བཏོན་པ་མ་ཟད། རྣམ་གྲངས་དེ་རིགས་ཡོད་པའི་སློབ་གྲྭ་ཁག་ལ་དབུས་གཞུང་གིས་རོགས་རམ་མཁོ་འདོན་བྱེད་རྒྱུར་ཚོད་འཛིན་བྱེད་དགོས་པའི་དགོས་འདུན་ཡང་བཏོན་ཡོད་པ་རེད། གསན་མཁན་རྣམ་པ་ཚོ། ད་གཞུག་ནས་ལྕགས་མོ་མཚོས་བཤད་པའི་གསར་འགྱུར་ལ་གསན་རོགས་གནང་། བཞུགས་སྒར་རྡ་རམ་ས་ལར་གཟིགས་སྐོར་དུ་ཕེབས་པའི་ཡོ་རོབ་གྲོས་ཚོགས་ཀྱི་འཐུས་མིའི་སྐུ་ཚབ་ཚོགས་ཆུང་གིས་གསར་འགོད་ལྷན་ཚོགས་སྐབས། ང་ཚོའི་ངོས་ནས་རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ཐོག་དྲག་གནོན་བྱེད་པར་ངོ་རྒོལ་ཡོད་ཅེས་གསུངས་ཡོད། དེང་སྐབས་བཞུགས་སྒར་རྡ་རམ་ས་ལར་གཟིགས་སྐོར་དུ་ཕེབས་པའི་སྐུ་ཞབས་ཐོ་མ་སན་དང་སྐུ་ཞབས་ས་པ་སོ་ཀར། སྐུ་ཞབས་ར་མོན་ཁྲི་རེ་སོ་མ་བཅས་ཡོ་རོབ་གྲོས་ཚོགས་འཐུས་མི་གསུམ་དང་སྦར་སེལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་བཅས་ནས་བཀའ་ཤག་མཇལ་འཕྲད་ཁང་དུ་སྤྱི་ཚེས་10་ཉིན་ཕྱི་ནང་གི་གསར་འགོད་ལྷན་ཚོགས་ཐོག་སྐུ་ཞབས་ཐོ་མ་སི་མན་མཆོག་གིས། ང་ཚོ་ཡོ་རོབ་སྤྱི་མཐུན་ཚོགས་པས་གོང་ས་ཏཱ་ལའི་བླ་མ་མཆོག་གིས་དོ་སྣང་མཛད་པའི་དབུ་མའི་ལམ་གྱི་སྲིད་བྱུས་ལ་ཡིད་ཆེས་ཞུ་བཞིན་ཡོད་པ་དང་། དེ་བཞིན་ཚེས་9་ཉིན་གོང་ས་མཆོག་གི་མཇལ་ཁ་ཐོབ་སྟེ་བཀའ་སློབ་སྩལ་བ་སོགས་ཞིབ་ཏུ་ངོ་སྤྲོད་ཀྱིས། ང་ཚོས་རྒྱ་ནག་གིས་རྒྱལ་གཅེས་ཆོས་གཅེས་ཟེར་བའི་སློབ་གསོའི་ལས་འགུལ་དེར་ངོ་རྒོལ་བྱེད་བཞིན་ཡོད། དེ་བཞིན་བོད་མི་ཚོར་བོད་ཡིག་སྐད་ཡིག་སྲུང་སྐྱོབ་དང་ཐུན་མིན་རིག་གནས་ལ་སློབ་སྦྱོང་བྱ་རྒྱུ། དེ་བཞིན་ཁོར་ཡུག་སྲུང་སྐྱོབ་བྱ་རྒྱུའི་ཐོབ་ཐང་ཆ་ཚང་ཡོད་དགོས་པས། རྒྱ་ནག་གཞུང་གིས་དེ་དག་ཐོག་དྲག་གནོན་བྱེད་པར་ངོ་རྒོལ་ཡོད་པ་སོགས་གསུངས་ཡོད། ཡང་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་དེ་རིང་གི་གསར་འགྱུར་གྱི་རྗེས་སུ་ས་གནས་གསར་འགོད་པས་བཏང་བའི་གནས་ཚུལ་ཞིག་བཀོད་སྒྲིག་བྱས་ཡོད། དགའ་ལྡན་ཤར་རྩེ་གྲྭ་ཚང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར། ཁོར་ཡུག་བདག་གཅེས་དང་སྐུ་ཉིད་ཀྱི་སྐུ་ཕྱྭའི་ཆེད་ཤིང་སྣ་རྣམས་འདེབས་འཛུགས་བྱེད་བཞིན་ཡོད་པ་རེད། འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་གནས་ཚུལ་བཏང་བ་ལྟར་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་རླབས་ཆེན་སྐྱོང་གནང་མཛད་བཞིན་པའི་ཁོངས་ཀྱི་འཛམ་གླིང་ཁོར་ཡུག་སྲུང་སྐྱོབ་ཐོག་འགན་འཁུར་བཞེས་ཏེ། ཁོར་ཡུག་བདག་གཅེས་དང་སྲུང་སྐྱོབ་བྱེད་རྒྱུའི་གལ་ཆེའི་ལམ་སྟོན་བཀའ་སློབ་ཡང་ཡང་ཕེབས་པ་བཞིན། ཆ་ཤས་ཙམ་བསྒྲུབ་རྒྱུར་དམིགས་ཏེ། ཟླ་བ་འདིའི་ཚེས་9་ཉིན་རེས་གཟའ་པ་སངས་རེས་གཟའ་ལྷག་པ་སྟེ་གོང་ས་མཆོག་གི་སྐུ་གཟུགས་ཉིན་དང་སྟབས་བསྟུན། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དགའ་ལྡན་ཤར་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་ནས་གྲྭ་ཚང་དེའི་ཆོས་གྲྭ་ལེགས་བཤད་ཀུན་གྲོལ་གླིང་བསྐྱར་གསོ་གནང་བ་དང་འབྲེལ། ཆོས་རའི་ནང་མགོན་པོ་གང་ཉིད་ཀྱི་སྐུ་ཕྱྭའི་ཆེད་ཤིང་ནགས་འདྲ་མིན་500་ལྷག་འདེབས་འཛུགས་འགོ་འཛུགས་གནང་ཡོད་པ་རེད། དེ་བཞིན་དགའ་ལྡན་ཤར་རྩེ་གྲྭ་ཚང་གི་མཁན་པོ་བྱང་ཆུབ་སངས་རྒྱས་རིན་པོ་ཆེས་གསུངས་རྒྱུར། ཆོས་རའི་ནང་ཤིང་ནགས་སྤུས་དག་རིགས་113་རེ་བྱས་ནས་བཏབ་ཡོད་པ་དང་། དེ་དག་ནི་གོང་ས་མཆོག་དགུང་གྲངས་113་པར་བཞུགས་པའི་རྟེན་འབྲེལ་མཚོན་བྱེད་དང་། དེ་བཞིན་འདུལ་བའི་ནང་དུ་དགེ་འདུན་པ་ཚོར་ལྗོན་ཤིང་གལ་ཆེན་ཡིན་པ་སོགས་རྒྱུ་མཚན་དུ་དམིགས་ནས་གོང་བརྗོད་ཤིང་ནགས་འདེབས་འཛུགས་ཀྱི་ལས་གཞི་དེ་སྤེལ་བ་ཡིན་ཟེར། ཐེ་ཝན་གྱི་ཡེ་ཤུའི་ཆོས་དཔོན་བདུན་ལས་གྲུབ་པའི་ཆོས་ཚོགས་ཤིག་གིས་ཝེ་ཊི་ཀན་གྱི་གདན་ཞུ་ལྟར་ཡུལ་དེར་ཕེབས་ཡོད་པ་དང་། བདུན་ཕྲག་རྗེས་མར་ཡེ་ཤུའི་བླ་ཆེན་ཕ་ཕུ་དང་མཇལ་འཕྲད་གནང་རྒྱུ་རེད། རྒྱ་ནག་དང་ཡེ་ཤུའི་ཆོས་ལུགས་ཀྱི་གདན་ས་ཝེ་ཊི་ཀན་བར་ཆོས་དཔོན་བསྐོ་གཞག་བྱེད་ཕྱོགས་ཐད་གྲོས་ཆོད་འཇོག་འཆར་ཡོད་པའི་གནས་ཚུལ་ཐོན་ནས། དོན་དག་དེ་ད་རུང་ལེགས་འགྲུབ་བྱུང་མེད་པའི་སྐབས་འདིར། ཉེ་ཆར་ཝེ་ཊི་ཀན་ཕྱོགས་ཀྱི་གདན་ཞུ་ལྟར། ཐེ་ཝན་གྱི་ཡེ་ཤུའི་ཆོས་དཔོན་བདུན་གྱིས་གྲུབ་པའི་ཚོགས་ཆུང་ཞིག་ཝེ་ཊི་ཀན་ནང་བསྐྱོད་དེ། འབྲེལ་ཡོད་ལས་དོན་སྙན་སེང་ཞུ་རྒྱུ་མ་ཟད། སྤྱི་ཚེས་14་ཉིན་ཡེ་ཤུའི་བླ་ཆེན་ཕ་ཕུ་ཧྥ་རན་སི་སི་མཆོག་དང་མཇལ་འཕྲད་གནང་འཆར་ཡོད་པ་གནས་ཚུལ་ནང་ཐོན་ཡོད་ལ། འདི་ནི་ལོ་10་གི་རྗེས་སུ་ཐེ་ཝན་གྱི་ཡེ་ཤུའི་ཆོས་དཔོན་རྣམས་ཝེ་ཊི་ཀན་ནང་ལས་དོན་སྙན་སེང་ཞུ་བར་ཕེབས་པ་ཞིག་དང་། ཡེ་ཤུའི་བླ་ཆེན་ཧྥ་རན་སི་སི་མཆོག་ཡེ་ཤུའི་བླ་ཆེན་ཕ་ཕུ་ལ་རྟེན་མགོན་ཞུ་བའི་རྗེས་སུ། ཐེ་ཝན་གྱི་ཡེ་ཤུའི་ཆོས་དཔོན་རྣམས་ལས་དོན་སྙན་སེང་ཞུ་བར་ཕེབས་པ་ཐོག་མ་དེ་ཡང་ཆགས་ཡོད་པས། ཚང་མས་དེར་དོ་སྣང་བྱེད་བཞིན་པ་དང་། དེ་ལས་རྒྱ་ནག་དང་ཝེ་ཊི་ཀན་བར་ད་ལྟ་ཆོས་དཔོན་བསྐོ་གཞག་གནང་ཕྱོགས་ཐད་གྲོས་ཆོད་འཇོག་པར་འབད་བརྩོན་བྱེད་བཞིན་པ་འདིར་འགག་བར་ཆད་འབྱུང་སྲིད་པར་གནད་དོན་དབྱེ་ཞིབ་པ་ཚོས་ཚོད་དཔག་བྱེད་བཞིན་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གིས་བོད་དོན་དཀའ་ངལ་སེལ་ཐབས་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་པ་གསུངས་པའི་སྐོར། འདི་གའི་གསར་འགོད་པ་བློ་བྷེ་གིས་གནས་ཚུལ་བཏང་བར་གསན་རོགས་གནང་། ཉེ་ལམ་ནས་བོད་དོན་རྒྱབ་སྐྱོར་གནང་མཁན་གྱི་ཡུ་རོབ་གྲོས་ཚོགས་འཐུས་མིའི་ཚོགས་ཆུང་ཟིག་རྒྱ་གར་རྡ་རམ་ས་ལ་ཕེབས་ཏེ། གོང་ས་སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་གནད་ཡོད་མི་སྣ་ཁག་མཇལ་འཕྲད་གནང་བ་དང་ཆབས་ཅིག་སྤྱི་ཟླ་5་པའི་ཚེས་པ་10་ཉིན་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་གསུམ་ནས་བོད་མིའི་སྒྲིག་འཛུགས་བཀའ་ཤག་གི་ཚོགས་ཁང་དུ་གསར་འགོད་གསལ་བསྒྲགས་ཟིག་སྤེལ་སྐབས། ཁོང་ཚོས་བོད་མི་ཚོར་གདུང་སེམས་མཉམ་སྐྱེད་དང་བོད་རྒྱ་དཀའ་རྙོག་སེལ་ཐབས་ཀྱི་དབུ་མའི་ལམ་རྒྱབ་སྐྱོར་ཡོད་སྐོར་བཅས་གསུངས་སོང་། དེའི་སྐོར་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་ཐོ་མ་སི་མན་ནས་གསུངས་རྒྱུར། That we show and verify the solidarity also to the Tibetan people. Whenever you follow the resolution of the European Parliament with a big majority, we follow the middle way approach of His Holiness. ཁོང་གིས་ཡུ་རོབ་གྲོས་ཚོགས་སུ་མང་མོས་ཀྱི་སྒོ་ནས་དབུ་མའི་ལམ་རྒྱབ་སྐྱོར་གྱི་གྲོས་ཆོད་བཞག་ཡོད་པ་དང་། ང་ཚོས་རྒྱ་ནག་ནང་ངལ་རྩོལ་བསྒྱུར་བཀོད་ཀྱི་ལས་རིམ་ངོ་རྒོལ་བྱེད་ཀྱི་ཡོད་པ། དེ་བཞིན་རྒྱ་ནག་གཞུང་གིས་བཙན་གནོན་གྱི་རིགས་གང་ཡིན་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད། ཁོང་ཚོས་བོད་མི་རྣམ་པར་ཤེས་ཡོན་སློབ་སྦྱོང་གི་ཐོབ་ཐང་དགོས་པར་ངོས་འཛིན་གནང་གི་ཡོད་པ་དང་། ལྷག་པར་སོ་སོའི་སྐད་ཡིག་བེད་སྤྱོད་དང་རིག་གཞུང་གོམས་གཤིས་གོང་སྤེལ་གྱིས། སོ་སོའི་འཚོ་གནས་ཀྱི་ཐབས་ཤེས་གང་དྲག་གནང་ཆོག་པར་ཐོབ་ཐང་དགོས་ལུགས་ངོས་འཛིན་གནང་གི་ཡོད་པ་མ་ཟད། ཁོར་ཡུག་གཙང་མ་ཉར་རྒྱུ་ནི་ང་ཚོའི་གལ་གནད་ཆེ་ཤོས་སུ་བརྩི་གི་ཡོད་ཅེས་གསུངས་ཡོད་ཅིང་། དེ་མིན་ཡང་དེ་སྔ་དམར་ཤོག་གི་དབང་སྒྱུར་ནས་རང་དབང་ཐོབ་པ། ཡུ་རོབ་རོ་མ་ནི་ཡ་རྒྱལ་ཁབ་ཀྱི་ཡུ་རོབ་གྲོས་ཚོགས་འཐུས་མི་ཟིག་ནས། རྒྱ་ནག་དམར་ཤོག་གི་གཞུང་དེ་འཐོར་ཞིག་འགྲོ་སྲིད་པ་ཡིན་པས། བོད་མི་ཚོས་དེའི་རྗེས་འབྲེལ་གྱི་གནས་ཚུལ་ལ་གྲ་སྒྲིག་བྱ་དགོས་པ་གི་སྐོར་བསམ་ཚུལ་བཏོན་ཡོད། དེའི་སྐོར་ཡུ་རོབ་གྲོས་ཚོགས་འཐུས་མི་སུ་བ་སོ་གར་ནས་གསུངས་རྒྱུར། We should be prepared for the time when the Chinese communists will disappear. I mean, the system will collapse. They will not disappear. They will be there. ཁོང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཞི་བའི་ཐབས་ལམ་བརྒྱུད། རང་དབང་དང་བདེན་དོན་སོགས་ཀྱི་བོད་དོན་འཐབ་རྩོད་གནང་བཞིན་པ་དེར་ཁོང་ཚོས་རྗེས་སུ་ཡི་རང་ཆེན་པོ་གནང་གི་ཡོད་པ་དང་། ཁོ་རང་དམར་ཤོག་གི་རྒྱལ་ཁབ་ཟིག་ནས་ཡོང་བ་གི་ཆ་ནས། སྤྱི་ལོ་1989་ལོ་ཁོང་གི་རྒྱལ་ཁབ་ཏུ་དམར་ཤོག་གི་སྲིད་དབང་འཐོར་ཞིག་འགྲོ་སྐབས། ཁོང་ཚོ་ལ་གྲ་སྒྲིག་ཡག་པོ་མེད་པ་གི་ཉམས་མྱོང་གཏིང་ཟབ་བྱུང་ཡོད་པས། རྒྱ་ནག་དམར་ཤོག་གི་སྲིད་དབང་འཐོར་རྒྱུ་གི་གནས་ཚུལ་གྲ་སྒྲིག་བྱེད་དགོས་པ་དང་། དེའི་ཆེད་དུ་ཁོང་ཚོས་རྒྱ་བོད་མི་རིགས་དེ་འདྲར་སྦྱོང་བརྡར་ཕུལ་གྱི་ཡོད་པ་གི་སྐོར་ཡང་ངོ་སྤྲོད་གནང་གི་འདུག་ཡང་ཡུ་རོབ་གྲོས་ཚོགས་འཐུས་མི་ར་མོན་ཁྲོ་མོ་ཞིག་ནས་ངོ་སྤྲོད་གནང་རྒྱུར། Pray to the Dalai Lama in, like it is happening in Tibet, where people is threatened, is discriminated economically, is marginalized. And if we don't say nothing, it can happen tomorrow in any other part of the world, because འཛམ་གླིང་ས་ཕྱོགས་གང་དུ་རང་དབང་དང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་གི་ཡོད་ན། ཁོ་རང་རང་དབང་ཆ་ཚང་ཡོད་པའི་མི་ཞིག་ཏུ་ཚོར་གི་མེད་པ་དང་། བོད་མི་ཚོ་ལ་རང་དབང་མེད་པས་ཀྱང་དེ་མཚུངས་སུ་ཚོར་གི་ཡོད། དེ་ཚོ་ནི་ཁོ་རང་བོད་རང་བཙན་རྩོད་མཁན་གྱི་བོད་མིའི་གྲོགས་པོ་ཟིག་ཡིན་པས། བོད་ལ་རང་བཙན་དགོས་ཀྱི་འདུག་ཅེས་པ་ཙམ་གྱི་གནད་དོན་མིན་པར། དེ་ནི་བདེན་དོན་དང་རང་དབང་། འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཟིག་ཡིན་པར་བརྟེན། བོད་ནང་གོང་ས་མཆོག་གིས་དད་མོས་བྱེད་མི་ཆོག་པ་དང་། དཔལ་འབྱོར་གྱི་ཆ་ནས་ཟུར་བཀར་དབྱེ་འབྱེད་སོགས་ལ་ང་ཚོས་གང་ཡང་མ་ལབ་པར་བསྡད་ན། ནམ་ཞིག་འཛམ་གླིང་ས་ཕྱོགས་གང་ནས་ཀྱང་དེ་འདྲ་ཡོང་སྲིད་པ་མ་ཟད། ཡུལ་ལུང་གང་ཡིན་ན་མི་རབས་རིམ་སོང་གིས་འཐབ་རྩོད་ཀྱིས། ཚད་ངེས་ཅན་གྱི་དམངས་གཙོ་དང་རང་དབང་ལོངས་སུ་སྤྱོད་བཞིན་པ་ལས། འབྱུང་འགྱུར་གང་ཡོང་ལ་ངེས་གཏན་མེད་པའི་གནད་དོན་དེ་གལ་ཆེན་ཡིན་པ་གི་སྐོར་གསལ་བཤད་གནང་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བདེ། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། ཨི་རན་དང་མཉམ་དུ་བཞག་པའི་རྡུལ་ཕྲན་མཚོན་ཆའི་གྲོས་མཐུན་ལམ་ལྷོང་མ་བྱུང་བ་དེས་ཡུལ་དེའི་ལྟ་བ་མཁྲེགས་འཛིན་མཁན་གྱི་འགོ་ཁྲིད་ཚོ་གནས་སྟངས་ཡག་ཏུ་འགྲོ་རྒྱུ་ཡིན་པའི་སྐོར། བོད་རྒྱལ་གྱིས་གནས་ཚུལ་རྒྱང་སྲིང་ཞུ་བར་གསན་རོགས་ཞུ། ཨ་མེ་རི་ཀའི་སྲིད་འཛིན་ཁྲོན་ཕི་ཡིས་ཟླ་བ་འདིའི་ཚེས་8་ཀྱི་ཉིན་ཕོ་བྲང་དཀར་པོའི་ནང་2015་གི་ལོ་ལ་ཨི་རན་དང་མཉམ་དུ་བཞག་པའི་རྡུལ་ཕྲན་གོ་མཚོན་དང་འབྲེལ་བའི་གྲོས་མཐུན་རྩིས་མེད་གཏོང་རྒྱུའི་ཁྱབ་བསྒྲགས་བྱས་ཏེ། ཁོང་གིས་གསུངས་རྒྱུར། Update the world on our efforts to prevent Iran from acquiring a nuclear weapon. The Iranian regime. ཨི་རན་གྱིས་རྡུལ་ཕྲན་མཚོན་ཆ་གི་བཟོ་སྐྲུན་ལམ་འགྲོ་མི་ཡོང་བའི་ཆེད་དུ། ཨ་མེ་རི་ཀ་གི་ངོས་ནས་ཐབས་ཤེས་གང་ཡོད་བྱས་པ་ཁག་འཛམ་གླིང་མི་མང་ལ་བཤད་འདོད་པ་ཞིག་ནི། ཨི་རན་གྱི་གཞུང་འདི་བཞིན་རྒྱལ་ཁབ་ཟིག་གི་ངོས་ནས་འཇིགས་སྐུལ་དྲག་སྤྱོད་ལ་རྒྱབ་སྐྱོར་བྱེད་པ་དང་། ཉེན་ཚབས་ཅན་གྱི་མེ་ཤུགས་འཕུར་མདེལ་ཕྱིར་ཚོང་བྱེད་པ། དཀྱིལ་ཤར་ཡུལ་གྲུ་གི་ནང་དཀྲུག་ཤིང་རྒྱག་པ་དང་། དམག་ཤེད་ཅན་གྱི་ཧ་ཟི་སྦ་ལ་དང་ཧ་མ་སི་ལ་རྒྱབ་སྐྱོར་བྱེད་པ། འཇིགས་སྐུལ་རིང་ལུགས་པ་ཐ་ལི་བན་དང་ཨལ་ཁེ་ད་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་སོགས་བསྒྲགས་ནས། ཕྱི་ལོ་2015་གི་ལོ་ལ་ཨ་མེ་རི་ཀ་གཙོས་པའི་ནུབ་ཕྱོགས་ཡུལ་གྲུ་ཁག་དང་ཨི་རན་གྱི་བར་ལ་བཞག་པའི་རྡུལ་ཕྲན་གོ་མཚོན་གྱི་གྲོས་མཐུན་གྱི་ཁོངས་ནས་ཨ་མེ་རི་ཀ་ཕྱིར་ཐོན་རྒྱུ་ཡིན་ཞེས་ཁྱབ་བསྒྲགས་བྱས་པའི་རྗེས། འཛམ་གླིང་ཡུལ་ཕྱོགས་གང་སར་ཁྲོན་ཕུ་གི་ཐག་གཅོད་ལ་མོས་མཐུན་མེད་པའི་རྣམ་འགྱུར་བསྟན་ཡོད་པའི་ཁར། ཨ་མེ་རི་ཀའི་སྲིད་འཛིན་ཟུར་པ་ཨོ་བྷ་མས་ཐག་གཅོད་དེ་ནི་ལམ་ལོག་ཏུ་ཕྱིན་པ་ཞིག་རེད་ཅེས་གསུངས་ཡོད་པ་དེ་ལྟར་ཡང་། ཨི་རན་དང་ ཨ་མེ་རི་ཀའི་བར་གྱི་གྲོས་མཐུན་ལ་ལམ་ལྷོང་མ་བྱུང་བ་དེའི་རྐྱེན་པས། ཨི་རན་མི་མང་གི་ཁྲོད་ཁྲོམ་ཕུ་ལ་མཐོང་ཚུལ་མི་ལེགས་པ་དང་ཁོང་ཁྲོ་གི་དབང་དུ་ཕྱིན་ཡོད་ན་ཡང་། རྒྱུ་རྐྱེན་དེ་ལ་བརྟེན་ནས་ཡུལ་དེའི་ལྟ་བ་མཁྲེགས་འཛིན་ཅན་གྱི་འགོ་ཁྲིད་ཚོ་དང་། ཡང་ཡུལ་དེའི་ཆེས་མཐོ་གི་འགོ་ཁྲིད་ཨ་ཡ་ཁྲོ་ལ་ཨ་ལི་ཁ་མི་ལི་ལ་རྒྱབ་སྐྱོར་རག་གི་ཡོད་པ་གནད་དོན་དབྱེ་ཞིབ་པ་གིས་གསུངས་ཡོད་པ་རེད། གང་ལྟར་ཨི་རན་དང་ཨ་རི། དེ་བཞིན་ནུབ་ཕྱོགས་ཡུལ་གྲུ་ཁག་གི་བར་ལ་བཞག་པའི་གྲོས་མཐུན་དེ་ལ་བརྟེན་ནས་ཨི་རན་མང་ཚོགས་ལ་ཁ་ཡོད་ལག་ཡོད་ཀྱི་ཁེ་ཕན་ཟིག་ཐོབ་ཀྱི་ཡོད་མེད་བཤད་དཀའ་ན་ཡང་། ཨི་རན་གཞུང་ལ་རྡོ་སྣུམ་དང་རང་བྱུང་སོལ་རླངས་རྒྱལ་སྤྱིའི་ཁྲོམ་ར་གི་ནང་ང་ཚོང་སྒྱུར་བྱེད་ཆོག་པ་ཟིག་ཡོད་རུང་། ཡུལ་དེའི་དཔལ་འབྱོར་གྱི་གནས་སྟངས་ཧ་ཅང་གི་སྐྱོ་ཞིང་། ལས་མེད་དུ་གྱུར་བའི་གྲངས་འབོར་ཧ་ལས་པའི་མཐོན་པོ་ཡིན་པ་རེད། ཡང་གནད་དོན་དབྱེ་ཞིབ་པ་གིས་ཟེར་ན། ཁྲོམ་ཕུ་གི་ཐག་གཅོད་དེའི་འོག་ཨ་མེ་རི་ཀའི་ཁེ་གཉེར་ཚན་པ་ཁག་ནས་ཨི་རན་དང་ཚོང་དོན་འབྲེལ་བ་བཟུང་མི་ཆོག་པའི་རྒྱུ་མཚན་གྱིས། རྒྱ་ནག་ལྟ་བུ་ལ་རྡོ་སྣུམ་ལ་སོགས་པའི་ཉོ་ཚོང་གི་ཐད་ནས་ཁེ་ཕན་ཆེ་ཤོས་དེ་རག་རྒྱུ་ཡིན་ཚུལ་བཤད་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། ང་ལྕགས་མོ་མཚོ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་བཤད་རྒྱུ། མ་ལེ་སི་ཡའི་ཕྱོགས་འགལ་ཚོགས་པར་རྒྱལ་ཁ་ཐོབ་ནས་དགུང་ལོ་92ཡིན་པའི་སྲིད་བློན་ཟུར་པ་མོ་ཧ་དིར་མོ་ཧ་མོ་དི་ནས་སྲིད་བློན་གྱི་འགན་བཞེས་དམ་བཅའ་ཕུལ་ཡོད་པ་རེད། ཟླ་བ་འདིའི་ཚེས་9ཉིན་མ་ལེ་སི་ཡའི་འོས་འདེམས་ཆེན་མོའི་ཁྲོད་ཕྱོགས་འགལ་ཚོགས་པའི་སྣེ་ཁྲིད་པ་སྲིད་བློན་ཟུར་པ་དགུང་ལོ་92ཡིན་པའི་མོ་ཧ་དིར་མོ་ཧ་མོ་དི་ལ་རྒྱལ་ཁ་ཐོབ་སྟེ། ཚེས་10ཉིན་སྲིད་བློན་གསར་བའི་ལས་འཁུར་དམ་འབུལ་བྱས་ཏེ། འཛམ་གླིང་ཐོག་ཆེས་རྒན་ཤོས་ཀྱི་འགོ་ཁྲིད་དེ་ཆགས་ཡོད་པ་རེད། འདི་ནི་མ་ལེ་སི་ཡ་རང་བཙན་ཞུས་པའི་རྗེས་སུ་ཐེངས་དང་པོར་ཆབ་སྲིད་ཚོགས་པ་བརྗེ་རེས་བྱས་པ་ཞིག་དང་། རེ་བའི་མཉམ་འབྲེལ་ཚོགས་པའི་སྣེ་ཁྲིད་པ་མ་ཧ་དིར་གྱིས་ཡུལ་དེའི་གྲོས་ཚོགས་འོག་མའི་རྐུབ་སྟེགས་ཕྱེད་ཀ་ཐོབ་སྟེ། ཉིན་དེའི་ཕྱི་དྲོར་སྲིད་བློན་གསར་བའི་ལས་འཁུར་དམ་བཅའ་བཞེས་ཡོད་པ་དང་། སྲིད་བློན་ཟུར་པ་ན་ཇིབ་པུར་ར་ཛ་ཁི་ཡིས་སྣེ་ཁྲིད་པའི་རྒྱལ་དམངས་འཐབ་ཕྱོགས་ཚོགས་པས་ཡུལ་དེར་ལོ་60འི་རིང་དབང་བསྒྱུར་གྱི་ལོ་རྒྱུས་མཇུག་བསྒྲིལ་ཡོད་པ་རེད། དེ་བཞིན་ན་ཇིབ་པུ་ནས་ཁོང་གིས་མི་མང་གི་འདེམས་ཀར་ངོས་ལེན་ཡོད་ལ། ཁོས་སྣེ་ཁྲིད་པའི་ཆབ་སྲིད་ཚོགས་པའི་ངོས་ནས་གྲོས་ཚོགས་ཀྱི་དམངས་གཙོའི་རྩ་དོན་ལ་བརྩི་བཀུར་ཡོད་ཅེས་བརྗོད་འདུག། དེ་སྔོན་སྤྱི་ལོ་1981ལོ་ནས་2003བར་ལོ་22རིང་མ་ཧ་དིར་ནས་མ་ལེ་སི་ཡའི་སྲིད་བློན་གྱི་འགན་བཞེས་པའི་དུས་སུ། དཔལ་འབྱོར་གོང་འཕེལ་དང་དེང་རབས་ཅན་འཛུགས་སྐྲུན་ཐད་ནུས་ཤུགས་ཆེན་པོ་ཐོབ་པར། ད་ལྟ་ཡུལ་དེའི་མི་མང་བས་ངོས་འཛིན་བྱེད་བཞིན་ཡོད་པ་གནས་ཚུལ་ནང་བཀོད་འདུག། ཨ་རིའི་སྲིད་འཛིན་ཁྲོམ་ཕུ་དང་བྱང་ཀོ་རི་ཡའི་དབུ་ཁྲིད་ཁེམ་ཇོང་ཨུན་རྣམ་གཉིས་ཀྱིས་སྤྱི་ཟླ་6པའི་ཚེས་12ཉིན་སིང་ག་ཕོར་ནས་ཐུག་འཕྲད་གནང་རྒྱུ་ཡིན་པ་གསལ་བསྒྲགས་བྱས་འདུག། སྤྱི་ཚེས་10ཉིན་ཨ་རིའི་སྲིད་འཛིན་ཁྲོམ་ཕུ་ནས་ཁོང་གི་ཁྲི་ཝི་ཊར་བརྒྱུད། ཁོང་དང་བྱང་ཀོ་རི་ཡའི་དབུ་ཁྲིད་ཁེམ་ཇོང་ཨུན་རྣམ་གཉིས་ཀྱི་ཐུག་འཕྲད་དེ་སྤྱི་ཟླ་6པའི་ཚེས་12ཉིན་སིང་ག་ཕོར་ནང་གནང་རྒྱུ་ཡིན་པ་གསལ་བསྒྲགས་གནང་སྟེ། ང་ཚོ་ཐུན་མོང་གིས་འཛམ་གླིང་ཞི་བདེ་གི་ཆེད་དུ་དམིགས་བསལ་གྱི་གྲོས་མོལ་འདི་ཡོང་ཐབས་ལ་འབད་བརྩོན་བྱེད་རྒྱུ་ཡིན་ཞེས་ཀྱང་གསུངས་ཡོད་པ་རེད། ཨ་རི་དང་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་ཀྱི་ཐུག་འཕྲད་ལ་འཛམ་བུ་གླིང་གི་དོ་སྣང་ཤུགས་ཆེན་བྱེད་བཞིན་ཡོད་ལ། དེ་ནི་ཨ་རིའི་སྲིད་འཛིན་ཁྲོམ་ཕུ་དང་བྱང་ཀོ་རི་ཡའི་དབུ་ཁྲིད་ཁེམ་ཇོང་ཨུན་རྣམ་གཉིས་ཀྱི་ཐོག་མའི་ཐུག་འཕྲད་ཙམ་ཡིན་པ་མ་ཟད། ཐེངས་འདིའི་ཐུག་འཕྲད་ཀྱི་མཇུག་འབྲས་ལས་ཐད་ཀར་བྱང་ཀོ་རི་ཡ་ཕྱེད་གླིང་དང་། ཤར་བྱང་ཨེ་ཤི་ཡའི་བདེ་འཇགས་དང་འབྲེལ་བ་ཡོད་པ་མ་ཟད། རྒྱ་ནག་དང་ཨ་རི་ནས་ཀོ་རི་ཡ་ཕྱེད་གླིང་ཐོག་གོ་གནས་ག་ཚོད་འཛིན་ཐུབ་མིན་དང་འབྲེལ་བ་ཆེན་པོ་ཡོད། སྲིད་འཛིན་ཁྲོམ་ཕུ་ནས་གསལ་བསྒྲགས་དེ་མ་སྤེལ་བའི་སྔོན་ཙམ་ལ་ཁོང་དང་སྐུ་ལྕམ་དེ་བཞིན་སྲིད་འཛིན་གཞོན་པ་ཕེན་སི་སོགས་ཝ་ཤིང་ཏོན་ཉེ་འགྲམ་གྱི་ཨན་ཌྲུ་རེ་སི་གནམ་ཐང་དུ་ཕེབས་ནས་བྱང་ཀོ་རི་ཡས་གློད་གྲོལ་བཏང་བའི་ཨ་མི་རི་ཀའི་མི་སེར་གསུམ་ལ་བསུ་བ་ཞུས་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། ང་ལྕགས་མོ་མཚོ་ཡིན། དེ་རིང་གི་པེ་ཅིན་ནས་བོད་དོན་གླེང་བ་ཞེས་པའི་ལེ་ཚན་ནང་དུ་རྩོམ་པ་པོ་འོད་ཟེར་ལགས་ཀྱིས་བྲིས་པའི་གསར་བརྗེ་ཞེས་པའི་དེབ་ཀྱི་རྗེས་སུ་ཐོན་པའི་བོད་ཀྱི་རིག་གནས་གསར་བརྗེ་གི་པར་རིས་དང་ཡིག་ཐོག་ཟིན་ཐོ་ཞེས་པའི་ཚན་པ་ལྔ་བ་དེ་ངས་རྒྱང་སྲིང་བྱས་པ་ཞིག་རྣམ་པ་ཚོར་གོ་སྒྲིག་བྱས་ཡོད། ལོ་གཉིས་རིང་གི་དབྱར་དུས་དང་སྟོན་དུས་བསྟུད་མར། གུས་མོས་ངའི་པཱ་ལགས་ཀྱི་པར་ཆས་བེད་སྤྱོད་བྱས་ཏེ་ལྷ་སར་པར་ལེན་བྱས་པའི་འདྲ་པར་རེ་རེ་ཚང་མར་དོན་སྙིང་ལྡན་ཡོད། རིག་གནས་གསར་བརྗེ་ཆེན་པོའི་དོན་རྐྱེན་དེའི་རྐྱེན་དང་དུས་ཚོད་ཀྱི་འཕོ་འགྱུར་གྱི་ཆ་ནས་དུས་རབས་ཕྱེད་ཀ་ཙམ་འགྲོ་གི་ཡོད་པའི་དབང་དུ་བྱས་ན་ཡང་། ས་གནས་ནི་མུ་མཐུད་དུ་ལྷ་ས་རང་ལ་ཡིན། དེ་སྔ་ངའི་པཱ་ལགས་ཀྱི་འདྲ་པར་ནི་གསར་འགྱུར་རང་བཞིན་ཟེར་བ་ལྟ་བུ་དང་། ཡང་ན་པར་རིས་གསར་འགྱུར་དང་འདྲ་བོ་ཡོད། དེ་བས་ཁོང་གི་པར་ལེན་བྱས་པ་དང་ ཡང་ན་བོད་ནང་ཐོན་པའི་རིག་གནས་གསར་བརྗེ་ཆེན་པོའི་གནས་ཚུལ་མང་པོ་ཞིག་ཟིན་ཐོར་འགོད་པའི་དབང་གིས། ལོ་རྒྱུས་ཀྱི་རང་བཞིན་ལྡན་པའི་དཔང་པོ་ཞིག་ཏུ་གྱུར་ཡོད་པ་བརྗོད་ན་ཆོག་གུས་མོས་པར་ཆས་དེ་རང་བེད་སྤྱོད་བྱས་ཏེ། ལོ་ངོ་40་ལྷག་ཙམ་གྱི་རྗེས་ཀྱི་བར་ཆད་ཀྱི་དུས་ཚོད་ལ་པར་ལེན་བྱས་པ་ཡིན། ཏན་ཏན་རེད། བསྟུད་མར་པར་ལེན་བྱས་པ་ཞིག་མ་ཡིན་པར། དེ་བས་པར་རིས་ཀྱི་ཐོག་ནས་གནས་ཚུལ་འགྲེལ་བརྗོད་བྱས་པ་དང་འདྲ་བོ་ཡོད། ལྟ་དུས་ཞིབ་ཕྲའི་གནས་ཚུལ་རེ་རེ་བཞིན་མེད་པ་ལྟ་བུ་ཡིན་རུང་། མཐོང་མི་ཐུབ་པའི་གནས་ཚུལ་མང་བོ་ཞིག་དེའི་ནང་ཁྱབ་ཡོད། རྩོམ་པ་པོ་འོད་ཟེར་ལགས་ཀྱིས་རྒྱ་སྐད་ཐོག་མུ་མཐུད་དུ་གསུངས་དོན། 起初，在今天的拉萨，带着我父亲用过的相机，走在他40多年前走过的每一处，我感受到的是记忆被没收的困惑。 དང་ཐོག་བྱས་ན་ད་ཆའི་ལྷ་སར་ངའི་པཱ་ལགས་ཀྱིས་བེད་སྤྱོད་གནང་མྱོང་བའི་པར་ཆས་འདི་ཁྱེར་ནས། ལོ་ངོ་40་ལྷག་ཙམ་གྱི་སྔོན་ཁོང་བསྐྱོད་མྱོང་སའི་ས་ཆ་རེ་རེ་བཞིན་སྐྱོད་སྐབས། གུས་མོར་བྱུང་བའི་ཚོར་སྣང་ནི་དྲན་ཤེས་འཕྲོག་པ་ལྟ་བུའི་སོམ་ཉིའི་དྲ་བའི་ནང་ཚུད་པ་ཟེར་བ་དེ་འདྲ་བྱུང་བ་དང་། མིག་གི་མདུན་དུ་མཐོང་བ་ཧ་ལམ་ཚང་མ་ནི་རིག་གནས་གསར་བརྗེའི་འདྲ་པར་ནང་མེད་པའི་ས་ཆ་དང་དངོས་པོ་ཤ་སྟག་རེད་འདུག་དེར་བརྟེན་གློ་བུར་དུ་གུང་ཁྲན་དམར་ཤོག་ཚོགས་པའི་སྐད་དུང་ཚེ་བརྟན་སྒྲོལ་མའི་གཞས་སྒྲ་འདི་ཕོ་བྲང་པོ་ཏ་ལའི་ཕྱོགས་ཚང་མར་ཁྱབ་ཡོད་པའི་སྐད་པར་ཐོག་ནས་ཁྱབ་ཡོང་གི་འདུག་པས། དེ་ནི་ཏན་ཏན་རིག་གནས་གསར་བརྗེའི་སྐབས་བེད་སྤྱོད་གཞན་ལ་བཏང་བ་དང་། དམར་པོའི་གསར་བརྗེའི་གླུ་གཞས་ཟེར་བར་བཟོ་བཅོས་བྱས་ཏེ། རྒྱ་ནག་རྒྱལ་ཡོངས་ལ་དར་ཁྱབ་བྱུང་བའི་བོད་ཀྱི་དམངས་གཞས་རེད། ཁུངས་ལུང་མེད་པའི་ཚོར་བ་ཞིག་དང་། བསྡད་ས་ནོར་བའི་ཚོར་སྣང་ཞིག་གློ་བུར་དུ་ཤུགས་ཆེ་རུ་ཕྱིན་སོང་བ་དང་། དུས་ཚོད་བསྐྱར་ལོག་བརྒྱབ་པ་ལྟ་བུ་བྱུང་། དེའི་དབང་གིས་སྡུག་བསྔལ་ངང་ཤེས་རྟོགས་བྱུང་བར། དོན་དངོས་ཐོག་རིག་གནས་གསར་བརྗེ་མཇུག་སྒྲིལ་མེད་པ་རེད་འདུག་ཡང་རྩོམ་པ་པོ་འོད་ཟེར་ལགས་ཀྱིས་མུ་མཐུད་དུ་རྒྱ་སྐད་ཐོག་གསུངས་དོན། 不计其数的细节呈现种种痕迹。 གྲངས་ལས་འདས་པའི་ཞིབ་ཕྲའི་གནས་ཚུལ་གྱི་རྗེས་ཤུལ་སྣ་ཚོགས་མངོན་གྱི་འདུག་དཔེར་ན། ཕོ་བྲང་པོ་ཏ་ལའི་གཡས་ཕྱོགས་སུ་ཡོད་པའི་དམར་པོ་རིའི་གཤམ་གྱི་བྲག་ཕུག་གུ་དོག་པོ་དེ་ནི་དོན་དངོས་ཐོག་རིག་གནས་གསར་བརྗེའི་སྐབས་མའོ་ཙེ་ཏུང་གི་དམག་འཁྲུག་གྲ་སྒྲིག་ཟེར་བའི་མཛུབ་སྟོན་དང་ལེན་བྱས་ཏེ་བྲིས་པའི་མཁའ་ཟོན་བཀའ་ཁུངས་རེད། ད་ཆ་བཟོ་བཅོས་བརྒྱབ་ནས་ས་གནས་རང་གི་རྣམ་པ་ལྡན་པའི་ཇ་ཁང་ལ་བསྒྱུར་བ་བཏང་ཡོད། བོད་ཀྱི་སྲོལ་རྒྱུན་རི་མོའི་རྣམ་པ་ལྡན་པའི་རྒྱལ་སྒོའི་མདུན་འདི་ནི་ཕོ་བྲང་ཞབས་སྐོར་ལ་ཕེབས་སའི་ལམ་དེ་ཡིན་པས། གྲངས་ལས་འདས་པའི་དད་ལྡན་པ་ས་ཆ་དེ་ནས་སྐྱོད་ཀྱི་ཡོད་ལ། ཡུལ་སྐོར་བ་ཧ་ཅང་མང་བོ་ཞིག་ཀྱང་འདི་ནས་སྐྱོད་ཀྱི་ཡོད་པ་མ་ཟད། ད་རུང་ང་དང་ངའི་རྒྱབ་དེར་ཡོད་པའི་དྲག་ཆས་མ་སྤྲས་པའི་ཉེན་རྟོག་པ་ཡང་འདི་ནས་སྐྱོད་པ་ཡིན། པེ་ཅིན་ནས་བོད་དོན་གླེང་བ་ཞེས་པའི་ལེ་ཚན་འདིའི་ནང་དུ། རྒྱ་ནག་ཏུ་གནས་སྡོད་བྱས་ཡོད་པའི་རྩོམ་པ་པོ་དག་གིས་བོད་དོན་སྐོར་ལ་བྲིས་པའི་རྩོམ་ཡིག་རྣམས་བོད་ཡིག་ཏུ་བསྒྱུར་ནས་རྒྱང་སྲིང་བྱེད་བཞིན་ཡོད། གཞུག་ནས་མུ་མཐུད་དུ་ལྕགས་མོ་མཚོས་རྒྱང་སྲིང་བྱས་པའི་ལེ་ཚན་འདིར་གསན་རོགས་གནང་། ཡང་ཞབས་སྐོར་ལ་སྐྱོད་སའི་ལམ་གྱི་འཁྲིས་དེར་ཡོད་པའི་པེ་ཅིན་ཤར་ལམ་ཐོག་རླངས་འཁོར་ཡར་རྒྱུག་མར་རྒྱུག་བྱས་ནས་འདུག་པེ་ཅིན་ཤར་ལམ་གྱི་གཞོགས་གཞན་དེར་གནམ་བདེ་སྒོ་མོ་ཆེའི་ཐང་ཆེན་ལ་དཔེ་བལྟས་ཏེ་བསྐྲུན་པའི་པོ་ཏ་ལ་ཐང་ཆེན་ཡིན་ཞིང་། དམག་མི་དང་ཉེན་རྟོག་པས་སྲུང་ནས་ཡོད་པའི་རྒྱལ་དར་རང་འཛུགས་བྱེད་ས་དེར་སྐར་ལྔའི་དར་དམར་གཡོ་བཞིན་ཡོད་པ་དང་། མེ་སྒྱོགས་ཀྱི་མདེའུའི་བཟོ་ལྟའི་བོད་ཞི་བའི་བཅིངས་འགྲོལ་བཏང་བའི་དྲན་གསོའི་རྡོ་རིང་ཟེར་བ་དེ་དང་། དེ་སྔའི་བོད་གཞུང་གི་མཚོན་བྱེད་ཕོ་བྲང་པོ་ཏ་ལ་གཉིས་པོ་དུས་ཚོད་ཀྱི་ཁྱད་པར་ཐོག་ནས་ལྡོག་ཟླར་གནས་པ་མ་ཟད། ད་རུང་བརྙན་འཕྲིན་ཧ་ཅང་ཆེན་པོ་ཞིག་ཡོད་པ་དེའི་སྟེང་བོད་གསར་བའི་ཡུལ་ལྗོངས་ཀྱི་རྣམ་པ་དང་། ཡང་ན་རླབས་ཆེན་གྱི་གྲུབ་འབྲས་རེས་མོས་བྱས་ཏེ་སྟོན་བཞིན་འདུག་འདི་ནི་ཏན་ཏན་རིག་གནས་གསར་བརྗེ་རྗེས་ཀྱི་རྣམ་པ་ཞིག་རེད། ལྷ་ས་དེའི་ནང་ཚུད་ནས་ཡོད་པའི་དབང་གིས་ཡིད་སྐྱོ་བའི་འཁྲབ་ཚན་ཞིག་གི་དོན་སྙིང་མཚོན་གྱི་འདུག་ཡང་རྩོམ་པ་པོ་འོད་ཟེར་ལགས་ཀྱིས་རྒྱ་སྐད་ནང་མུ་མཐུད་དུ་གསུངས་དོན། 至于当年游斗牛鬼蛇神的扒锅及周围街巷大小寺院，如今已被国家权力打造成商业化与移民化的场域。 ཡང་དེ་སྔ་ལྷ་འདྲེ་གདོན་བགེགས་ཟེར་བའི་འཐབ་འཛིང་ལ་ཁྲིད་སའི་བར་སྐོར་དང་། དེའི་ཉེ་འཁོར་གྱི་སྲང་ལམ་དང་དགོན་སྡེ་ཆུང་ཆུང་ཡོད་པ་ཁག་ད་ཆ་རྒྱལ་ཁབ་ཀྱི་དབང་ཆའི་ཚོང་ལས་ཅན་དང་ཕྱི་མི་གནས་སྤོ་བྱེད་ས་ཞིག་བཟོས་ཡོད་པས། དེ་ནི་ལོ་རྒྱུས་ལ་བསྐྱར་དུ་འགྱུར་བ་བཏང་བ་ཞིག་དང་། རྒྱལ་ཁབ་ཀྱི་མོས་མཐུན་ཡོད་པའི་ས་ཆ་ཞིག་ཏུ་འགྱུར་བ་བཏང་བ་ཞིག་ཀྱང་ཆགས་ཀྱི་ཡོད། པར་ཆས་ནང་ནས་བོད་བཟོའི་ཁང་པའི་རྒྱབ་ལྗོངས་བྱས་ཤིང་། རྒྱ་ནག་གི་ཁྱད་ཆོས་ཟེར་བ་མངོན་གསལ་དོད་པོ་མཐོང་སའི་ས་ཆ་སྟེ། རྒྱ་ནག་གི་ཕུགས་འདུན་ཟེར་བའི་དྲིལ་བསྒྲགས་རི་མོ་རེ་རེ་བཞིན་ཡོད་པ་དང་། སྒང་གཞི་དམར་པོ་རེ་རེ་བཞིན་འབྲེལ་ནས་ཡོད་པ་མཐོང་ཐུབ་ལ། རྒྱ་ཡིག་རེ་རེ་བཞིན་བོད་ཡིག་ལས་ཀྱང་ཆེ་བ་ཡོད་པའི་སྒོ་བྱང་དང་། དེ་བཞིན་ཚོང་ཁང་ཆེ་བ་ཁ་ཤས་ཀྱི་མདུན་དུ་འགྱིག་གི་ལྒང་ཕུག་ལྟ་བུའི་ནང་ལ་ཕུག་ཚང་བའི་ཀ་བ་དམར་པོ་དེ་འདྲ་དང་། ཡང་ན་འགྱིག་གི་ནང་ ཕུ་ཚང་བའི་སེང་གེ་སེར་པོ་དེ་ཚོ་རླུང་བུའི་ཁྲོད་གློ་བུར་དུ་ཕྱུག་པོ་ཆགས་པའི་སྐྱེས་མའི་བྱེད་སྟངས་དང་བཙན་འཛུལ་བའི་རྣམ་པ་འདི་ངོམ་ནས་འདུག། ཁྲག་ལྟར་དམར་བའི་སྐར་ལྔའི་དར་དམར་དེ་ངེས་པར་དུ་ཚོང་ཁང་རེ་རེའི་མངོན་གསལ་དོད་ས་དེར་མཐོན་པོར་བཀལ་དགོས་ཀྱི་ཡོད། བོད་བཟོ་ཁང་པའི་ཐོག་ཁང་ཟུར་མང་བོར་ཆེད་མངགས་བཞག་པའི་འཇབ་རྒོལ་རྒྱག་མཁན་ནས་པར་ཆས་ལ་ཐད་ཀར་བསྡུར་ཡོང་གི་ཡོད་པས་གཡོལ་ཐབས་མེད་པ་བཟོ་གི་འདུག། ཡང་རྩོམ་པ་པོ་འོད་ཟེར་ལགས་ཀྱིས་རྒྱ་སྐད་ནང་མཇུག་ཏུ་གསུངས་དོན། 虽然在藏人眼中，爬坡依然是环绕朱拉康的主要转经路，所以依然会一圈复一圈地右绕。 བོད་མིའི་མིག་ནང་བར་སྐོར་ནི་སྔར་རྒྱུན་བཞིན་གཙུག་ལག་ཁང་མཐའ་སྐོར་ནས་ཡོད་པའི་སྐོར་ལམ་ཞིག་ཡིན་པས། དེར་ཡང་སྐོར་བསྐྱར་སྐོར་ངང་ནང་སྐོར་རྒྱག་བཞིན་གོམ་པ་བརྒྱབ་ནས་སྐྱོད་མཁན་དང་སྐུ་ཕྱག་ཕུལ་མཁན་ཚང་མ་ཡོད། ཡང་སྔར་རྒྱུན་བཞིན་དཔུང་བ་མཉམ་གཤིབ་ངང་ལྷ་ལྡན་གཙུག་ལག་ཁང་གི་མདུན་དེར་སྐུ་ཕྱག་གསུང་མཁན་ཡང་ཡོད་ལ། ཐ་ན་བརྒྱ་མཆོད་ཕུལ་སའི་བར་སྐོར་གྱི་རྡོ་གཅལ་བར་སླེབས་ཀྱི་ཡོད། ཡིན་ན་ཡང་བར་སྐོར་གནའ་གྲོང་ཟེར་བའི་མིང་བཏགས་པའི་ཡུལ་སྐོར་དུ་སྐྱོད་ཡུལ་དེར་བོད་པའི་ཕོ་མོ་རྒན་གཞོན་ནི་དམིགས་བསལ་གྱི་གཞན་ཡུལ་རྣམ་པ་ལྡན་པའི་ཡུལ་ལྗོངས་ཤིག་ཆགས་ཡོད་པས། ཡུལ་སྐོར་བའི་ཡིད་འཕྲོག་སྟེ་གོམ་པ་བཞག་མཚམས་བཞག་པ་དང་ཡ་མཚན་འཚོལ་ཐབས་བྱེད་ཀྱི་ཡོད། ལྷ་ས་དངོས་གནས་ཡུལ་སྐོར་དུ་སྐྱོད་སའི་དམིགས་བསལ་ཁྱད་ཆོས་ལྡན་པའི་སྤྱི་གླིང་ཞིག་ཏུ་གྱུར་ཡོད་པ་སྟེ། རྒྱ་ནག་གི་ཡུལ་སྐོར་བར་ཆེད་མངགས་སུ་དམིགས་ཏེ་འགྲོ་སོང་གཏོང་དུ་བཅུག་ཆེད་ལྷ་ས་ནི་སྐྱིད་ཤོས་ཟེར་བ་མངོན་པའི་ཁྱད་ཆོས་ལྡན་པའི་སྤྱི་གླིང་ཞིག་བཟོས་ཡོད་པ་དེ་རེད། གསན་མཁན་རྣམ་པ། ད་ཚང་མ་ཚང་མས་གོང་དུ་གསན་པ་ནི་རྩོམ་པ་པོ་འོད་ཟེར་ལགས་ནས་བྲིས་པའི་གསར་བརྗེ་ཡི་རྗེས་སུ་ཐོན་པའི་བོད་ཀྱི་རིག་གནས་གསར་བརྗེ་གི་པར་རིས་དང་ཡིག་ཐོག་གི་ཟིན་ཐོ་ཞེས་པའི་ཚན་པ་ལྔ་བ་དེ་ཡིན། རྩོམ་ཡིག་འདི་རྒྱ་ཡིག་ནས་ཡིག་སྒྱུར་གནང་མཁན་སྒྲོལ་དཀར་ལགས་དང་རྒྱང་སྲིང་བྱེད་མཁན་ལྕགས་མོ་མཚོ་ཡིན། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ། ཁྱེད་ཚོས་ལེ་ཚན་འདི་གསན་པར་བཀའ་དྲིན་ཆེ་ཞུ་རྒྱུ་དང་འབྲེལ། ལེ་ཚན་འདི་རྩོམ་པ་པོ་རང་ཉིད་ཀྱི་ལྟ་བ་ཡིན་པ་ལས་འདི་ག་རླུང་འཕྲིན་ཁང་གི་ལྟ་བ་ཡིན་པས་མ་ཁྱབ། ལེ་ཚན་འདི་གསན་རྗེས་ཁྱེད་ཅག་ལ་དགོངས་ཚུལ་ཅི་རིགས་ཡོད་ན་ཐད་ཀར་ང་ཚོར་འབྲེལ་བ་གནང་རོགས་ཞུ། ང་ཚོའི་རླུང་འཕྲིན་ཁ་བྱང་tibetan@rfa.org ཡིན། ལེ་ཚན་རྗེས་མར་ང་ཚོ་སླར་ཡང་མཇལ་ཡོང་། ད་བདེ་མོ་བྱོས། གསན་མཁན་རྣམ་པ། གཞུག་ནས་དེ་རིང་གི་གསར་འགྱུར་སྙིང་བསྡུས་བཤད་རྒྱུ། བཞུགས་སྒར་རྡ་རམ་ས་ལར་གཟིགས་སྐོར་དུ་ཕེབས་པའི་ཡོ་རོབ་གྲོས་ཚོགས་ཀྱི་འཐུས་མིའི་སྐུ་ཚབ་ཚོགས་ཆུང་གི་གསར་འགོད་ལྷན་ཚོགས་ཐོག་ང་ཚོའི་ངོས་ནས་རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ཐོག་དྲག་གནོན་བྱེད་པར་ངོ་རྒོལ་ཡོད་ཅེས་གསུངས་ཡོད། དགའ་ལྡན་ཤར་རྩེ་གྲྭ་ཚང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར་ཁོར་ཡུག་བཅོས་སྐྱོང་དང་སྐུ་ཉིད་ཀྱི་སྐུ་ཕྱྭའི་ཆེད་ཤིང་སྣ་འདྲ་མིན་འདེབས་འཛུགས་བྱེད་བཞིན་ཡོད་པ་རེད། དེ་རིང་གི་ལས་རིམ་བཀོད་སྒྲིག་པ་སྐལ་བཟང་ལྷ་མོ་དང་རྩོམ་སྒྲིག་འགན་འཁུར་བ་རིག་ལྡན་སྒྲོལ་མ། འཕྲིན་གཏོང་ལས་རོགས་པ་ཌེ་ཝི་ཌི་ཌོ་ཧྥུ་ལར་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཏོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཚར་སོང་། ང་ཚོའི་ལས་རིམ་ཁག་བོད་ནང་ཞོགས་པའི་དུས་ཚོད་6་དང་ཕྱེད་ཀ་ནས་7་པའི་བར་དང་སྔ་དྲོའི་དུས་ཚོད་10་པ་ནས་10་ར་ཕྱེད་ཀའི་བར། ཡང་དགོང་མོའི་དུས་ཚོད་8་ར་ཕྱེད་ཀ་ནས་9་པའི་བར་བཅས་རྒྱང་སྲིང་བྱེད་བཞིན་ཡོད་པས། ཁྱེད་རྣམ་པས་དུས་ཚོད་ལྟར་ང་ཚོའི་ལས་རིམ་ཁག་ལ་གསན་རྒྱུར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.